འབུ་དགོས་པ་ཡང་མེད་ན་སྐད་ལེགས་སྐྱོགས་དེ་འདྲ་སྐད་སྐྱོགས་ཟེར་གི་སྐད་དེ་ཕར་ལ་འགག་པའི་བཟོ་ཞིག་དགོས་པ། ཕ་བ་ཟེར་ག་རེ་ག་རེ་བྱས། ཕ་བ་ཟེར་ན་འདི་འདྲས་བྱས། སྦོམ་པོ་ཟེར་ན་འདི་འདྲས་བྱས། ཨ་ནི་སྦོམ་པོ་གོ། སྦོམ་པོ་གོ་ཨེ། ཡ་ཡ་ཡ་ཡ། ཡོ་ཡོ། ཡ་ཧྲི་མི་ཧྲི། ད་ཨེ་འདྲས་མ་རེད། ད་ལྷན་རྒྱས་ཚོ་ད། མི་གོ་ནོ་དེ་སྐད་ཟེར་ནི་མ་ན་ངས་ཨེ་འདྲས་ཟེར་མེད། ང་མི་འདྲས་མ་རེད། 让他用爆米花，他不会说爆米花。 ཡོ་ཡོ། ང་རེ་ཁས་ལེན་གྱི་ཡིན། ང་ཀོང་ཇོ་ལགས་ཁྱེད་རང་ལ་སེམས་པ་ཤོར་དེ་ང་རེ་ཁས་ལེན་གྱི་ཡིན། རེད། ང་མི་དཀྱུས་མ་ཅིག་རེད། ང་བཀྲ་ཤིས་བདེ་ལེགས་ནང་བཞིན་གྱི་སྣ་ཁུག་ཡོད་མ་རེད་ལ། ཀོང་པོའི་བོད་པ་ནང་བཞིན་གྱི་དྲི་མ་ཞིམ་པོ་དེ་འདྲ་ཡོད་མ་རེད། ཡིན་ནའི་ཀོང་ཇོ་ལགས། ང་ཁྱེད་རང་ལྷག་བསམ་རྣམ་དག་ཡིན། ཀོང་ཇོ། གོ་སྐབས་ཤིག་གནང་དང་། ངས་ཁྱེད་རང་བདེ་སྐྱིད་སྤྲད་ཆོག་ངས་ཁྱེད་རང་འཛམ་བུ་གླིང་གི་བུད་མེད་ཚང་མའི་ཡིད་སྨོན་བྱེད་སའི་བུ་མོ་ཞིག་ཆགས་ཐུབ་བྱས་ཆོག་ཡོང་ཐུབ་བས། དགོངས་པ་ཚོམས། ང་ཁ་མང་དྲགས་སོང་། ང་ཁ་མང་དྲགས་སོང་། ཡིན་ནའི། ཚང་མ་ངའི་སེམས་ནང་སྐད་ཆ་ཡིན། ངས་རྒྱུན་རིང་པོ་ཅིག་ཉར་བྱས་ལབ་མི་ནུས་པ་དེ་ཡོད། ང་གོ་སྐབས་ཤིག་སྟེར་ན་ཡོང་གི་རེད་པས། ཁྱེད་རང་ཁ་དྲོ་ད་ཅེ་བོད་པ། ཡོང་གི་རེད་པས། ད་གི་མ་ཤི་ད་ང་ངོ་ཚ་གི། ཡོང་གི་རེད་པས། ཁྱོད་རང་ཁ་དྲོ་ད། ངས་ཧ་གོ་སོང་། ངས་ཧ་གོ་སོང་། ཁྱེད་རང་བདེ་སྐྱིད་ཐོབ་ཤོག་Listen. ངའི་མིང་ནི་ཅི་ཨ་ཙ། 我弟弟。 哦。 他说我旁边有人噻。 ཨ་ལེ། དེ། ཅོ་ཅོ་རང་ངོ་ནས་ངུ་དགོས་པས། རེད། ངས་ཁྱེད་རང་བཅངས་པའི་གི་ལྷག་བསམ་དེ་མཚོན་ཡག་གི་ཆེད་དུ་ཨ་ནི་དེ་བྱས་པ་རེད། ད་ག་དུས་ངུས་སོང་ངས། ད་ཨེ་འདྲས་མ་ཟེར། ད་ཨེ་འདྲས་བྱས་ན་ཞབས་ཞུ་ཞུ་རེད་ད་ང་། ལྷན་རྒྱས་ཚོ་ངའི་ནམ་རྒྱུན་བུ་མོ་ཚང་མའི་མདུན་ལ་ཨེ་འདྲས་བྱེད་ཀྱི་ཡོད། ཡོ་ཡོ་ཡོ་ཡོ། ཨ་ནི། ད། ད་ཁྱེད་ལོ་ཡ་མེད་རང་བུ་མོ་ཆ་ཚང་འདུག་བྱེད་ཀྱི་ཡོད་ས། ད་ང་བུ་མོ་ཆ་ཚང་ངས་ཆོབ་དགོས་པའི་མ་རེད་མ་རེད། རང་གི་ད། དེ་ཟེར་གྱི་ཡོད། ངས་ཟེར་ན་ད་དེ་འདྲས་ཟེར་གྱི་ཡོད། ངའི་བསམ་པ། ངའི་སེམས་ནང་ལ་ང་བུ་མོ་ལ་བརྩི་མཁན་གྱི་སྤུ་གུ་བུ་གཅིག་ཡིན། བུ་མོ་ཟེར་ཡ་དེ་འཛམ་བུ་གླིང་གི་ཕྱེད་ཀ་རེད། འཛམ་བུ་གླིང་འདིའི་ཐོག་ལ་བུ་མོ་མེད་པ་ཡིན་ན་ཡོང་ཡ་ཡོད་མ་རེད། བྱས་ཙང་ངས་ང་རའི་ནུས་ཤུགས་བཏོན་བྱས་བུ་མོ་ཆ་ཚང་ལ་རོགས་པ་ཆུང་ཆུང་དེ་འདྲས་བྱེད་ཀྱི་ཡོད། ད་ངས་རོགས་པ་བྱེད་པའི་གི་ཐབས་ལམ་དེ་དྲ་ཐོག་ལ་ངས་བུ་མོ་དེ་ཚོ་སེམས་གསོ་བྱས། ཨ་ནི་སེམས་ནང་གི་སྐད་ཆ་ལབ། རང་སྐྱིད་པོ་བྱས་སྡོད་ཨ། རང་བདེ་སྐྱིད་ཐོབ་ཀྱི་རེད། རང་དངོས་གནས་བོད་པ་ནང་བཞིན་གྱི་བྲོ་བ་ཞིམ་པོ་ཡོད་ཀྱི་རེད། དེ་འདྲས་བསྟོད་བསྔགས་བཏང་གི་ཡོད། ཨོ་ཡ། ཡོ་ཡོ་ཡོ་ཡོ། ཨ་ནི་ང་རང་། ཨོ་ཨོ། ཡོ་ཡོ། ངས་སྦྱིན་པ་ཞིག་བཏང་། ཡོ་ཡོ་ཡོ། ཨོ་ཨོ། ཡ་ཡ། དུས་ཚོད་བྱུང་ད། ཁ་པར་རྒྱབ་ཤོག་ཨ། ང་རང་ཁ་པར་མེད། ཡོ་ཡོ་ཡོ། ང་དངོས་གནས་རང་ཁ་པར་མེད། ཡོ་ཡོ། ཨ་ནི་ངས་རྒྱབ་ལོགས་དེ་བ་ལ་ཨ་ནི་དུས་ཚོད་བྱུང་ན་སྒུག་ཡོང་གོ། ཡ་ཅང་ཆུང་ང་ཁ་པར་གུ་གུ་ཡིན། ཡ་ཡ་སྐྱོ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 ་མ་རེད་མ་ཡོང་ཨ། 那对面的哥哥姐姐们也在吗？ ཕ་གི་གི་对面是ན་བོད་སྐད་ཐོག་ནས་ག་འདྲས་ལབ་དགོས་ན། ཕ་ནང་ངོ་ཅོག་གི། ཕ་ནང་ངོ་ཅོག་གི་ཅོ་ཅོ་དང་ཨ་ཅག་ལགས་རྣམ་པ་ཚོ། ཉོ་མ་སྡོད་ཨ། ཨོ། ཡག་མོ་རྫོང་ན་就是ཡག་མོ་ཟེར་ཆོག་གི་རེད་པ་ལ། ཨོ་ཟེར་ཆོག་གི་རེད། ཨོ་ཁྱོད་དེ་ཁམས་སྐད་རྒྱོབ་དང་གཅིག་པ་རེད། པ་མི་སྐད་རྒྱོབ། ཨོ་ཡ། དེ། ཨ་ད་བཀྲ་ཤིས་བདེ་ལེགས་ཕ་ཏོ་ཡི། ཨ་ཡེ་དོ་ཨ་ད་དུ་གོ་ང་སི་ནི། དེ་ང་སྔོན། གོ་གོ་སྔོན་ཅི་མདོ་ཤང་རེད་ཅི་ཟེར། དེ་ཡག་མོ་ཉི་ཅི་མི་ལ་རྫོང་། ང་གཅིན་པ་བདག་ག་འགྲོ་གི་ཡིན་ལོ་མེད་ད། ང་གཅིན་པ་བཏང་ག་འགྲོ་གི་ཡིན། དེ་གང་བདག་ག་བཏང་ག་འགྲོ་གི་ཡིན་ལབ་ཡིན་པ་ཨ་ནི། གཅིན་སྒོ་བདག་ག་ཟ་ག་ཅོ། 你不要整天挑我的刺。 ཨོ་ཡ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 ོ། 真的生气了。 ཡོ་ཡོ་ཡོ། ཡ་ཡ་ཡ་ཡ། ཡ་ཡ། ཁ་དྲོ་ཁ་དྲོ། ཡ་ཚེ་རིང་། ཡ་ཡ་ཡག་མོ། 那你也跟我说拜拜呀。 ཨོ་ཡ་ཡ། ཀོང་པོའི་བོད་པ་དང་ད་ག་ནང་བཞིན། ཀོང་པོའི་གི་ཀོང་ཇོ་ཀོང་ཇོ་ཀོང་ཇོ་མཆོག་ཀོང་ཇོ་མཆོག་དང་ཀོང་ཇོ་མཆོག་གི་ཐད་གཏོང་ནང་ལ་བཞུགས་ཡོད་པའི་བོད་པ་ལྷན་རྒྱས། བོད་པ་ཟེར་གི། ཨ་ཅག་སྙིང་རྗེ་པོ་ཁོང་རྣམ་ཚོ་དངོས་གནས་ངའི་ཐད་གཏོང་ནང་ལ་ཕེབས་ཤོག་ངའི་ཐད་གཏོང་ནང་ལ་བུ་མང་དག་ཅིག་བུ་མོ་རྐང་རྗེན་འདུག་བྱས་ཙང་ཐད་གཏོང་བྱེད་ཡ་ཤུགས་ཞེ་དྲག་མི་འདུག་ཁྱེད་རྣམ་ཚོ་དངོས་གནས་མོ་རང་དགའ་པོ་ཡོད། ངའི་ཐད་གཏོང་ནང་ལ་བཞུགས་ག་ཕེབས་ཤོག་གལ་ཡོད་མ་རེད། ལོ་ལེ་སེ་ལེ་སེ། ཡ་ཡ་ཡག་མོ། ཡག་མོ། ཡོ་ཡོ། ཇག་ཀོང་ཇོ། ཝ་དེ་ཀོང་ཇོ་ལབ་ཡིན་ལ། ཁམས་པ་དང་ཉེ་ས་ལེ་སེ་ལེ་སེ། 你也跟我说拜拜呀。 ལོ་ལོ་ལོ། བུ་ཆུང་མཚོ་མོ་ལ། བུ་ཆུང་མཚོ་ཟེར་བས་ད་ཤེས་མི་འདུག་དེ་སོན་ན་ཉེ་ས། ད་ཇོ་ལགས་ཨིན་འདྲས་ང་མི་ཨིན་འདྲས་མ་རེད་ད་ལ། དངོས་གནས་ཨ་མ་ད་མོ་རང་མི་2000་ཙམ་འདུག་མཁའ་འགྲོ་ད་ང་གླེང་མེད་རེད་བ་ལ། མི་2000་ཙམ་འདུག་གཡུག་ཤོག་ང་མི་ཨིན་འདྲས་མ་རེད་ཇོ་ལགས་ལྷན་རྒྱས་ཚོ། ཁང་སྐྱིད་ཚོ་འདུག་གས། ཁང་སྐྱིད་ཚོ་ག་པར་མི་འདུག་ཨ་དེ། མོ་རང་གི་ག་རེ་ཟ་དེ། མོ་རང་སོ་ན་གི་ཟེར་གི་ཅིག་གྲོད་ཁོག་ན་གི་ཟེར་གི་ཟ། 哈哈，男人就该这样。 ད་ཇོ་ལགས་ང་མི་ང་ཁྱེད།